ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་དེ་མུ་མཐུད་ནས་ད་ཆ་ལོ་ཕྱེད་འགྲོ་གྲབས་ཡོད་པའི་དུས་མཚམས་འདིར། ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཏི་མིར་ཛེ་ལན་སི་ཀི་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་དང་། ཏུར་ཀི་གི་སྲིད་འཛིན་ར་ཇིབ་ཏཱ་ཡིབ་ཨར་དུ་གཱན་བཅས་ཀྱིས་ཁ་སང་2022ཀྱི་ཕྱི་ཟླ་8པའི་ཕྱི་ཚེས་18ཕུར་བུའི་ཉིན། ཡུཀ་རེན་གྱི་གྲོང་ཁྱེར་ལིབ་རུ་མཇལ་འཕྲད་ཚོགས་འདུ་ཞིག་གནང་འདུག་འགོ་ཁྲིད་གསུམ་པོ་དེ་དག་ནི་དམག་འདིའི་སྐབས་ལ་ཡུཀ་རེན་གྱི་འབྲུ་རིགས་ཨུ་རུ་སུའི་བཀག་འགོག་མེད་པར་རྒྱལ་སྤྱི་ལ་ཐར་པ་ཞིག་དང་། ཨུ་རུ་སུ་ནས་ས་ལུད་དང་བཟའ་བཅའ་གཞན་རྒྱལ་སྤྱི་ལ་གཏང་རྒྱུར་བཀག་འགོག་ཁ་ཤས་མེད་པ་བཟོ་རྒྱུའི་མཐུན་གྲོས་མིང་ལ་Black Sea Grain Initiative་ཞེས་འདས་མ་ཐག་པའི་ཕྱི་ཟླ་7པའི་22ཀྱི་ཉིན་བཞག་པ་དེའི་ཕྱོགས་བཞི་ནས་གསུམ་གྱི་འགོ་ཁྲིད་ཡིན་པ་དང་། དེའི་ཕྱོགས་བཞི་པ་ནི་ཨུ་རུ་སུ་རེད། གསུམ་འཛོམས་དེའི་རྗེས་ལ་གསུམ་པོས་ལིབ་རུ་ཟུང་འབྲེལ་གྱི་གསར་འགོད་དང་ཚོགས་འདུ་གནང་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་གསུངས་པ་ཞིག་ལ། Ukraine wheat. འབྲུ་རིགས་ཀྱི་གྲོས་མཐུན་དེ་བཞག་པའི་ཉིན་ནས་ཟླ་བ་གཅིག་མ་ཕྱིན་གོང་ནས་ཡུཀ་རེན་གྱི་འབྲུ་རིགས་ཀྱིས་ཁེངས་པའི་གྲུ་21ཡུཀ་རེན་ནས་རྒྱལ་སྤྱི་ལ་བཏང་ཟིན་པ་དང་། ད་དུང་གྲུ་15ལ་ཡུཀ་རེན་གྱི་འབྲུ་རིགས་དང་བཟའ་ཆས་བརྒྱང་རྒྱུར་ཏུར་ཀི་ནས་ཡུཀ་རེན་ཕྱོགས་ལ་ཐོན་ཟིན་པ་གསུངས་བཞག་ཁ་སའི་གསུམ་འཛོམས་དེའི་གྲོས་གཞིའི་ནང་ནས་གཙོ་གྲས་ཤིག་ནི། ད་ལོའི་ཕྱི་ཟླ་3པ་ནས་ཨུ་རུ་སུའི་དབང་འོག་ལ་ཤོར་བའི་ཡུཀ་རེན་གྱི་ས་གནས་ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་དེའི་སྐོར་རེད་འདུག་དེ་ནི་གླིང་ཆེན་ཡུ་རོབ་ཀྱི་ས་ཐོག་གི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ཆེ་ཤོས་རེད་འདུག་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་དེའི་ནང་དང་ཉེ་འཁོར་དུ་ཤར་བའི་གནས་སྟངས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཊ་རེས་ཀྱིས་ཐུགས་འཚབ་ཆེན་པོ་མུ་མཐུད་ནས་གནང་པ་གསུངས་ཤིང་། ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་དེའི་ཁུལ་ནས་དམག་དཔུང་དང་གོ་མཚོན་སོགས་པ་ཕྱིར་བསྡུ་བྱས་ནས། དེ་ཁུལ་དུ་དམག་ཤུགས་མེད་པ་བཟོ་དགོས་པ་དང་། ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ལ་འབྱུང་སྲིད་པའི་སྐྱོན་ཆག་རིགས་ནི་རང་རྨས་མི་རྨས་བཟོ་བའི་རང་གཤིས་རེད་སོགས་གུ་ཊ་རེས་ཀྱིས་གསུངས་བཞག་འོན་ཀྱང་ཁ་ས་ཕུར་བུ་རང་ལ་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་བརྒྱུད་ནས་ཡུཀ་རེན་དང་མཉམ་འབྲེལ་རྒྱལ་ཚོགས་གཉིས་ཀ་ལ་སྐྱོན་ཁག་ཅིག་བཙུགས་ཤིང་། ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་དུ་དམག་དཔུང་དང་གོ་མཚོན་མེད་པའི་གྲོས་འཆར་དེ་ཨུ་རུ་སུས་ཁས་ལེན་ཐབས་མེད་པ་བརྗོད་བཞག་དེ་ནས་ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཏི་མིར་ཛེ་ལན་སི་ཀི་གིས་ཁ་སའི་སྨྲ་བརྗོད་ཀྱི་ནང་ལ། ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ནས་སྔོན་འགྲོའི་ཆ་རྐྱེན་མེད་པར་ཨུ་རུ་སུའི་དམག་དཔུང་དང་དཀྲོག་རྐྱེན་དང་རྒོལ་རྡུང་ཁག་ཕྱིར་བསྡུ་དགོས་པ་དང་། གློག་ཁང་དེ་ལ་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ཀྱི་ལྷན་ཁང་IAEA་གི་འཐུས་མིའི་གཟིགས་སྐོར་གྱི་བཀོད་སྒྲིག་ཞིག་ལ་ཞལ་བཞེས་གནང་པ་སོགས་གསུངས་བཞག་གོང་ཞུས་ཀྱི་གཟིགས་སྐོར་དེ་འདྲ་དང་དེ་ཁུལ་དུ་དམག་ཤུགས་མེད་པ་བཟོ་རྒྱུ་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་ཡོད་པ་དང་། ཛ་པོ་རི་ཞི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་གི་གནས་སྟངས་ལ་ཨ་མི་རི་ཀས་ཐུགས་འཚབ་ཟབ་པོ་གནང་གི་ཡོད་པ་ཁ་ས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས་གསུངས་སོང་། དེ་ནས་ཏུར་ཀི་གི་སྲིད་འཛིན་ར་ཇིབ་ཏཱ་ཡིབ་ཨར་དུ་གཱན་གྱིས་ཁ་སའི་གསར་འགོད་དང་ཚོགས་འདུ་དེའི་ཐོག་གསུངས་པ་ཞིག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་གུ་ཊ་རེས་ཀྱི་མཉམ་ཞུགས་དང་བཅས་ང་ཚོས་འཚོགས་པའི་ཕྱོགས་གསུམ་གྱི་ཚོགས་འདུའི་གྲུབ་ཆའི་སྙིང་པོ་ནི་འཁྲུག་རྩོད་མཇུག་བསྡུ་བའི་ཐབས་ལམ་ཁག་གི་སྐོར་ལ་རེད་སོགས་གསུངས་ཤིང་། ཡུཀ་རེན་དང་ཨུ་རུ་སུའི་བར་ལ་བཙོན་པ་བརྗེ་ལེན་ཡོང་བ་སོགས་ཀྱི་ཐད་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་སྐད་ཆ་བཤད་ཀྱི་ཡིན་སོགས་གསུངས་བཞག་ཡང་དེ་དུས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་སྒྱུར་གྱིས་སྐད་སྒྱུར་ཡག་པོ་མ་བྱས་པའི་རྣམ་འགྱུར་བསྟན་གནང་ཞིང་དབྱིན་སྐད་ཐོག་གསུངས་པར། ཨུ་རུ་སུ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། གང་ཡིན་ཟེར་ན་ཞི་བ་ཕྱི་སྲིད་ཀྱི་གྲོས་མོལ་གྱི་ཐབས་ལམ་གྱི་ནང་ལ་ཨུ་རུ་སུའི་གོ་མཚོན་གྱི་ཐེ་གཏོགས་ཡོད་པའི་ངའི་བསམ་ཚུལ་ཏུར་ཀི་གི་སྲིད་འཛིན་ལ་ངས་ཞུས་པ་ཡིན། དེ་འདྲ་སོང་ཙང་ཨུ་རུ་སུ་ཞི་བདེའི་རིགས་ཤིག་ལ་གྲ་སྒྲིག་ཡིན་པ་ལ་ང་ཧང་སང་གི། ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཞི་བདེ་ཁག་དང་རྨང་གཞི་ཁག་ཏུ་ཉིན་ལྟར་མི་བསད་བཙན་གཡེམ་དང་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱེད་མཁན་ལ་ཞི་བདེ་དགོས་འདོད་ཡོད་མ་རེད། སྔོན་ལ་དང་པོ་བྱེད་དགོས་ཡ་ནི་ང་ཚོ་ཡུཀ་རེན་གྱི་ས་ཆ་ནས་ཨུ་རུ་སུའི་དམག་དཔུང་ཕྱིར་འཐེན་བྱེད་དགོས་རེད། སྔོན་ལ་དང་པོ་བྱེད་དགོས་ཡ་ཚོ་བྱེད་དགོས་རེད། ཡུཀ་རེན་རྒྱལ་ལོ་སོགས་གསུངས་བཞག